ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་2པའི་ཚེས་20ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གལ་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་ཅིག་ཆགས་འདུག་དེ་ཕྱི་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་18ཉིན་སོགས་ལ་ཨ་ནི་སུའུ་ཙི་ལན་གྱི་དེར་ད་ཅིག་གྲོང་ཁྱེར་ད་ལྟ་ཇི་ནི་ཝ་ལབ་མཁན་ཞིག་ནང་ལ་ཨ་ནི་ཨ་རིའི་སྐུ་ཚབ་དང་ཨ་ནི་ར་ཤི་ཡའི་སྐུ་ཚབ་དེ་མཉམ་དུ་ད་ལྟ་ཡུཀ་རེན་སྐུ་ཚབ་དེར་ཁ་ད་ཅིག་ད་ལྟ་འབྲེལ་གཏུག་ཐེངས་མ་གཉིས་པ་དེ་བྱས་ཡོད། དེ་རེད་གང་ལྟར་ཕེ་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ལྟ་ན་དེ་འདྲའི་གང་ལྟར་ཕེ་འབྲེལ་གཏུག་ཐེངས་མ་གཉིས་པ་ཅིག་བྱས་ཡོད། ད་འདི་ད་ལྟ་འབྲེལ་གཏུག་ཐེངས་མ་གཉིས་པ་བྱས་སོང་ནང་ལ་ཨ་ནི་ཡང་ཁ་ད་ཅིག་དམིགས་བསལ་དེར་ད་ཅིག་གནས་ཚུལ་ཅིག་གས་ཐག་གཅོད་བྱེད་ཐུབ་མེད་པ། ཡང་མིན་ན་ཨ་ནི་དམིགས་བསལ་དེར་ད་ཅིག་གང་ལྟར་འབྲས་བུ་སུ་ར་གས་དེ་མེད་པའི་དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ད་དེ་ཡང་དཔེར་ན་ད་ཁ་སང་འབྲེལ་གཏུག་དེ་བྱས་ཚར་རེ་བྱས་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན། ད་འདི་སྤྱིར་བཏང་ད་ཁ་སང་དེར་ད་ཅིག་འབྲེལ་གཏུག་དང་པོ་དང་བསྡུར་ར་ན་ད་གང་ལྟར་འབྲེལ་གཏུག་གཉིས་པ་ནང་ལ་ཁ་ད་ཅིག་གང་ལྟར་ཡར་རྒྱས་སོགས་ཅིག་གང་ལྟར་ཅིག་བྱུང་ཡར་རྡོག་རྡོག་བཤད་ན་གང་ལྟར་དཀའ་ངལ་སེལ་སོང་ལ་ཐག་གཅོད་བཟོ་ར་ད་ཅིག་ཆུང་ཆུང་དེ་འདྲ་བྱེད་ཐུབ་ཡར་ཟེར་ནས་གང་ལྟར་ཐག་གཅོད་ཆུང་ཆུང་བྱེད་ཐུབ་ཡོད་པ་ཡིན་ན་ཡང་ཁ་ད་ཅིག་ཐག་གཅོད་གལ་ཆེ་བོ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་གང་ལྟར་ཁོ་གཉིས་དེར་དཀའ་ངལ་དེ་སེལ་བའི་སྐབས་སུ་ཏིས་ད་གནད་དོན་རྙོག་དྲ་ཚ་བོ་དེ་ལ་ད་དེ་གང་ལྟར་གནད་དོན་རྙོག་དྲ་ཚ་བོ་སུ་གང་ལ་ད་རུང་ཡང་གང་ལྟར་ཕེ་ཐག་གཅོད་དེ་ར་གལ་བྱེད་ཐུབ་ཡ་མ་རེད་ལབ་ནས་དེ་འདྲ་གང་ལྟར་ཕེ་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཅིག་ད་དེ་ཡང་དཔེར་ན་ཁ་གསལ་དེ་གནད་དོན་རྙོག་དྲ་ཚ་བོ་ལབ་ཤུལ་ལ་ད་དེ་རྡོག་རྡོག་གང་ལྟར་ད་འདི་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་སེལ་བའི་སྐབས་སུ་ཨ་ནི་ཆ་རྐྱེན་དཀའ་ངལ་ཆེ་ཞིག་ད་དེ་འདི་ཡུཀ་རེན་གྱི་ས་ཆ་ཨ་ནི་ཕ་ར་ཤི་ཡ་ལ་སྤྲད་དེ་འདྲའི་གང་ལྟར་ཕེ་གནད་དོན་ཡང་དེ་འདྲའི་ཆ་རྐྱེན་ཡོད། ད་དེ་གང་ལྟར་ཆ་རྐྱེན་སུ་གང་ལ་ཨ་ནི་ད་རུང་ཡང་གང་ལྟར་ཕེ་ད་ཐག་གཅོད་ཅིག་གལ་བྱེད་ཐུབ་ཡ་མ་ལབ་པ་རེད། ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་འབྲེལ་གཏུག་དེ་མ་བྱས་སྔོན་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡིན་ནའང་རེད་མ་གང་ལྟར་ཡུཀ་རེན་གྱི་དེར་ད་ཅིག་ས་ཆ་ཕར་ར་ཤི་ཡ་ལ་སྤྲད་སུ་གང་ལ་ད་ཅིག་ཁོང་ཚོ་གི་ལྟ་སྟངས་ཡིན་ནའང་རེད་མ་གང་ལྟར་ཁོང་ཚོ་གི་འཆར་གཞི་དེ་ག་རེ་ཟེར་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་འཆར་གཞི་ཞིག་བ། ད་དེ་ག་རེ་ཟེར་ན། ད་ཡུཀ་རེན་ཤར་ཡུཀ་རེན་ས་ཁུལ་ཌོན་བཱས་ལབ་མཁན་དེ་ཨ་ནི་ར་ཤི་ཡ་ལ་ཕར་སྤྲད་མ་ཡིན་པ་དེ་མཉམ་དུ་ད་ཡུཀ་རེན་ཡང་ཞེ་དྲག་གང་ལྟར་སྟངས་འཛིན་མི་རྡོག་རྡོག་བྱས་ན་གང་ལྟར་ད་དེ་གི་ས་ཆ་དེ་ཨིན་ཇི་སྐད་དུ་མ་སོང་ན་ཊེ་རེཌ་ཛོན་བཟོ་ལ། ཊེ་རེཌ་ཛོན་ལབ་སྐབས་སུ་དཔལ་འབྱོར་གྱི་ལྟེ་གནས་བཟོ་ལ། འོ་ད་དེ་འདྲའི་གང་ལྟར་འཆར་གཞི་དེ་ལ་རྒྱབ་སྐྱོར་ཡོད་པའི་གང་ལྟར་ཁ་སང་དུ་སྐད་ཆ་བཤད་ཀྱི་འདུག་བ། ད་ནི་གང་ལྟར་ཡུཀ་རེན་དེ་འདྲ་རྒྱབ་སྐྱོར་ཡོད་ན་དེ་གང་ལ་ར་ཤི་ཡ་རྒྱབ་སྐྱོར་ཡོད་མ་རེད། གལ་སྲིད་ར་ཤི་ཡ་རྒྱབ་སྐྱོར་ཡོད་ན་ཨ་ནི་དཀའ་ངལ་འདི་ག་ལ་གང་ལ་སེལ་ཐུབ་རོགས། འོ་དེ་འདྲ་སོང་ཙང་ད་གང་ལྟར་དེའི་གང་ལྟར་གནད་དོན་སུ་གང་ལ་སླེབས་སྐབས་སུ་ད་རུང་ཡང་གང་ལྟར་ད་ཐག་གཅོད་ཅིག་གལ་ཆེ་ཐུབ་མེད་པའི་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་དཔེར་ན་དེའི་གང་ལྟར་ད་ཅིག་གནད་དོན་སུ་སླེབས་སྐབས་སུ་ཨ་ནི་ཕྱོགས་གཉིས་ངོས་ནས་འབྲེལ་གཏུག་བྱེད་སྐབས་སུ་ད་དེ་དཔེ་དེ་ཞེ་པོ་ཅིག་གང་ལྟར་དཀའ་ངལ་ཆགས་ཀྱི་འདུག་ལབ་རེད། ད་དོ་བྱས་ན་དེའི་གང་ལྟར་གནད་དོན་ཚོ་ཕྱོགས་གཉིས་ཆ་ངོས་ནས་ལས་སླ་པོ་ལ་ཁྱོན་ནས་ཁས་ལེན་བྱེད་མི་འདུག་བ། གང་ལྟར་ར་ཤི་ཡ་ལབ་ན་དཔེ་དེ་ས་ཁུལ་ཌོན་བཱས་ཚང་མ་ཡིན་གཅིག་མིན་གཅིག་ར་ཤི་ཡ་ལ་སྤྲད་དགོས་ཡོད། ད་དཔེ་དེ་ད་ལྟ་ཌོན་བཱས་ནང་ལ་ཡོད་རྒྱུ་གི་ད་ཅིག་ས་ཁུལ་དཔེར་ན་ཌོ་ནེ་སི་ཀི་ས་ཆ་ག་ལ་གང་འཚམ་ཡིན་ན་ཡང་གང་འཚམ་ས་ཆ་གལ་ཆེ་ག་ལ་གང་འཚམ་ད་རུང་ཡུཀ་རེན་དམག་མི་ལག་པ་ལ་ཡོད་རེད་བ། འོ་དེར་སོང་ཙང་ནི་དེའི་ས་ཆ་ཚོ་ཡིན་གཅིག་མིན་གཅིག་ར་ཤི་ཡ་ལ་སྤྲད་དགོས་ལབ་ཡོད་རེད་བ། ཡིན་ན་ཡུཀ་རེན་གྱིས་དེ་རྩ་བ་ཉིད་ནས་སྤྲད་ཀྱི་མེད་ལབ་ཡོད་འདུག་གང་ལྟར་ས་ཆ་དེ་རིགས་སླེབས་སྐབས་སུ་དེ་ཡོང་གི་མ་རེད་ལབ་ཡོད་འདུག་བ། ག་རེ་ཟེར་ད་དེ་ས་ཆ་གཅིག་ཕར་སྤྲད་ན་དེ་མགོ་བཏགས་ཤེས་རྒྱུ་རུ་ཆགས་ཡོད་འདུག་འོ་དེ་འདྲ་སོང་ཙང་ཁྱོན་ནས་ཁས་ལེན་བྱེད་མི་འདུག་བ། འོ་དེ་འདྲའི་ད་ག་ད་གནད་འགག་ལ་ཞིག་ད་གང་ལྟར་དེ་ཆ་ད་རུང་ཡང་གང་ལྟར་ད་ས་ཆའི་གང་ལྟར་ད་རྩོད་རྙོག་སོགས་སླེབས་སྐབས་སུ་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ཡོད་པའི་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་གི་མཉམ་དུ་དེ་འདྲ་ཁ་སང་འབྲེལ་གཏུག་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་དང་ར་ཤི་ཡ་གཉིས་ཀ་ངོས་ནས་ཡང་ཁོ་གཉིས་ངོས་ནས་ཡང་དེ་འདྲ་ད་ཅིག་གསར་འགོད་གསལ་བསྒྲགས་འགྲོ་ཤག་ད་དེ་ག་རེ་བྱས་ཤག་ལ་ད་དེ་གང་ལྟར་ཁ་སང་དེར་འབྲེལ་གཏུག་བྱས་ཙང་ལ་ད་ཅིག་གང་ལྟར་འབྲས་བུ་སུ་ར་ཆུང་ཆུང་དེ་ད་དེ་ཡང་སྟེ་ནས་དེ་པ་ཡིན་ན་གང་ལྟར་ད་ད་རུང་འབྲེལ་གཏུག་མུ་མཐུད་བྱས་ཡིན་པའི་ད་དེ་འདྲའི་ཡང་གསལ་བསྒྲགས་ད་དེ་ཡང་སྤྱིར་བཏང་ད་ཁོང་ཚོ་དེ་རྟག་པར་ལབ་ཀྱི་འདུག་དཔེར་ན་ཁ་སང་དུ་འབྲེལ་གཏུག་དང་པོ་བྱེད་པའི་སྐབས་སུ་ཡང་ད་ཅིག་འབྲེལ་གཏུག་དེ་མུ་མཐུད་བྱེད་ཀྱི་རེད་ལབ་མཁན་དེ་འདྲའི་སྐད་ཆ་བཤད་ཙམ་ཞིག་མ་གཏོགས་ཅིག་བྱེད་ཐུབ་པའི་དེ་འདྲ་གང་ཡང་མི་འདུག་བ། འོ་དེ་འདྲ་སོང་ཙང་ད་ད་ཁ་གསལ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དཀའ་ངལ་དེ་སེལ་ཡ་དེ་སླེབས་སྐབས་སུ་ཡང་ཨ་རི་དང་ཨི་རན་གྱི་དཀའ་ངལ་སེལ་སྟངས་དེ་དཔེ་འདྲ་བོ་སླེབས་འདུག་གང་ལྟར་ཨ་རི་གིས་ཕར་ཨི་རན་སྟེར་རྒྱུ་ཆ་རྐྱེན་ཚོ་ཨི་རན་གྱིས་ཁྱོན་ནས་ཁས་ལེན་བྱེད་ཀྱི་མི་འདུག་བ། ད་དེ་གཅིག་པ་གཅིག་རྐྱང་ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་ལ་སྟེར་རྒྱུ་ཆ་རྐྱེན་ཚོ་ཁྱོན་ནས་ཁས་ལེན་བྱེད་ཀྱི་མི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་དཀའ་ངལ་གཉིས་ད་ཅིག་ཁ་ཕྱོགས་དེ་ག་ལ་གང་འཚམ་འདྲ་བོ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་མཉམ་དུ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ཁ་སང་ཕལ་ཆེར་ད་ལྟ་ཚེས་18ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ད་ལྟ་ཁ་གསལ་དེ་བེ་ལ་རུའི་སྲིད་འཛིན་ལུ་ཀ་ཤེན་ཀོ་ལ་ཨ་ནི་དཔལ་འབྱོར་གྱི་ཉེས་པ་བཏང་འདུག་ད་དེ་དཔལ་འབྱོར་ཉེས་པ་བཏང་ག་རེ་བྱས་བཏང་ཟེར་ན་ད་དེ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ཨ་ནི་ར་ཤི་ཡ་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་དེ་བེ་ལ་རུ་ཆགས་ཀྱི་རེད་བ། འོ་དེ་འདྲའི་ག་ད་ད་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཡང་དཔལ་འབྱོར་ཉེས་པ་དེར་བཏང་ཡོད་པའི་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་ དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་19་ཉིན་ཚོ་ལ་ནི་ད་ལྟ་ཧང་ག་རི་དེ་སྲིད་འཛིན་ལས་ཁུངས་ཀྱི་གང་ལྟར་མགྲིན་ཚབ་པ་ད་དེའི་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་བྱས་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཧང་ག་རི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་གེ་སི་ར་ཅིག་གང་ལྟར་བཙོང་གི་འདུག་འོ་ད་དེ་གེ་སི་བཙོང་བ་རིགས་ཚོ་བཀག་གི་ཡིན་ལབ་རེད། ད་དེ་བཀག་གི་དེ་ག་རེ་ཟེར་ན། ད་དེ་ད་ལྟ་ཡུཀ་རེན་བརྒྱུད་ནས་ད་ལྟ་ར་ཤི་ཡའི་སྣུམ་ཅིག་ཚུར་ཡུ་རོབ་ཀྱི་རྒྱལ་ཁབ་ཧང་ག་རི་དང་སོ་ལོ་ཝི་ཀི་ལ་སླེབས་འདུག་བ། དེ་ན་དེ་ཡོང་ས་གི་ལམ་པ་དེ་ལ་ཁ་སང་དང་ཕལ་ཆེར་སྤྱི་ཟླ་དང་པོ་དེ་ག་རེ་ཅིག་སྐབས་ན་ནིང་ག་དེ་སྐབས་སུ་གཏོར་སྐྱོན་བཏང་རྗེས་དེ་ནི་སྣུམ་དེ་དབོར་ཐུབ་ཀྱི་མེད་བ། དེ་ནི་དེ་གཏོར་སྐྱོན་བཏང་ཡིན་དེ་ར་ཤི་ཡས་གཏོར་སྐྱོན་བཏང་ཟེར་ནས་ཀྱི་སྐྱོན་བརྗོད་ཡུཀ་རེན་གྱིས་བྱས་ཡོད། དེ་འདྲ་སོང་ཙང་ནི་དེ་གང་ལྟར་སྣུམ་སུ་མུ་དེ་དུང་བཀག་བཞག་ཡ་དང་ཡང་མ་ཚུར་མ་བཏང་ཡོད་ན་ནི་དེའི་སྐབས་སུ་བེ་ལ་རུ་ངོས་ནས་ཡུཀ་རེན་ལ་ཕར་ད་ཅིག་སྣུམ་བཏང་ཡ་བཟོ་ཁ་ལ་ད་ཅིག་བཙོང་ཡ་ག་ད་གེ་སི་བཏང་ཡ་དེ་བཀག་ག་ཡིན་མིན་ཡང་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་ཅིག་ད་དེ་ཡང་ཅིག་དང་བེ་ལ་རུ་དང་ཨ་ནི་བེ་ལ་རུ་མ་ཁ་ས་ཧང་ག་རི་དང་ཡུཀ་རེན་གཉིས་བར་ལ་ཞེ་པོ་ཞིག་འཁྲུག་ཚར་སོང་བ། གང་ལྟར་ཁ་སང་དུ་ཁོ་གཉིས་རྒྱལ་ཁབ་གཉིས་ཙམ་མ་ཡིན་པ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཧང་ག་རི་སྲིད་འཛིན་ཝིག་ཊོར་ཨོར་པན་གཉིས་བར་ལ་མང་པོ་འཁྲུག་ཡིན་པ། འོ་ད་དེ་འཁྲུག་པ་ནང་ལྟ་ཡི་གང་ད་ལྟའི་ཆ་ལ་ད་ཅིག་ཁོ་གཉིས་བར་ལ་མུ་དེ་གང་ལྟར་དཀའ་ངལ་ཞིག་འཕྲད་ཀྱི་ཡོད་དེ་རེད། གནས་སྟངས་ཅིག་རེད། དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་19་ཉིན་ཚོ་ལ་ཨ་ནི་ཨ་རིའི་རྒྱལ་ས་ད་ལྟ་ཝ་ཤིང་ཊོན་DC་ནང་ལ་ཁ་ལ་ད་ཅིག་ད་ལྟ་སྲིད་འཛིན་ཁྲོམ་གྱི་དེ་རེད་ད་ཅིག་བཙུགས་རྒྱུ་དེ་འདྲ་གི་ཚོགས་པ་ཅིག་བ། ད་ལྟ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་Board of Peace ལབ་མཁན་ཅིག་བ། ད་དེ་ཚོགས་པ་དེ་ག་རེ་ཞིག་བཙུགས་རེད། ད་དེ་དང་པོ་དེ་ལ་གྷ་ཟ་གི་དཀའ་ངལ་སེལ་ཨ་ནི་དེ་ཙམ་མ་ཡིན་པ་ག་ད་འཛམ་གླིང་གི་རྙོག་དྲ་དེ་སེལ་ཆེད་དུ་ཨ་ནི་དེ་འདྲ་གི་ཚོགས་པ་ཞིག་བཙུགས་རེད་བ། Board of Peace ལབ་སྐབས་སུ་ཞི་བདེ་གི་ཚོགས་པ་རེད་རེད། འོ་ད་དེ་གི་ཚོགས་པ་དེ་གི་ཚོགས་འདུ་དང་པོ་དེ་ཁ་སང་གང་ལྟར་དེ་ཨ་རི་ནང་ཚོགས་འདུག་ད་སྤྱིར་བཏང་ཁ་སང་དང་ཐེངས་མ་ཞིག་ཚོགས་རེད། དེ་ནས་ད་གང་ལྟར་དང་པོ་རེད། ད་ད་ལན་ཆད་འདུག་དེར་སོང་ད་དེ་ཁ་སང་ཚོགས་འདུ་དང་པོ་ནང་ལ་ཨ་ནི་སྤྱིར་བཏང་ཨ་རིའི་ངོས་ནས་ད་ལྟ་བེ་ལ་རུ་ལ་ཕར་ད་ཅིག་མགྲོན་ཤོག་ད་བཏང་ཡིན་ཟེར། དེ་ནས་མགྲོན་ཤོག་བཏང་ཡིན་ནས་བེ་ལ་རུ་གི་སྐུ་ཚབ་ཨ་རི་ལ་ཡོང་བ་ཡི་བི་ཛ་དེ་སྤྲད་མི་འདུག་ལ། འོ་དེ་འདྲ་སོང་ཙང་འདི་སྒང་ལ་བེ་ལ་རུ་གི་ཡང་ཕྱི་སྲིད་ལས་ཁུངས་ངོས་ནས་སྐྱོན་བརྗོད་འདྲ་བོ་ཞེ་པོ་བྱས། སྐྱོན་བརྗོད་ག་རེ་བྱས་སོང་ད་རྦད་དེ་དེ་འདྲའི་གི་ཞི་བདེ་ཚོགས་པ་དེ་ཡང་སྙིང་ག་རེ་མ་ཧ་གོ་ཡ་མི་འདུག་ཟེར། རྦད་དེ་ཚོགས་མི་ལ་རྦད་དེ་ད་མགྲོན་ཤོག་ད་བཞག་ཆོག་དེ་བི་ཛ་ཡང་སྤྲད་ཐུབ་མི་འདུག་དེ་འདྲ་སོང་ཙང་ད་དེ་ག་རེ་ཡིན་མིན་ཧ་གོ་གི་མི་འདུག་ལ། ཡང་དེ་འདྲ་སྐྱོན་བརྗོད་འདྲ་བོ་ཅིག་བྱས། ཡང་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཁ་སང་སྲིད་འཛིན་ཁྲོམ་གྱི་དེར་ད་ཅིག་ཚོགས་འདུ་ཚོགས་ཡ་སོང་ནང་ལ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་སྐུ་ཚབ་ཅིག་བཏང་སོང་། ད་འདི་ད་ལྟ་སྐུ་ཚབ་བཏང་སོང་ནང་ལ་ཨ་ནི་ཡང་ཧྥ་རན་སི་ཕྱི་སྲིད་ལས་ཁུངས་ངོས་ནས་སྐྱོན་བརྗོད་ཞེ་པོ་ཅིག་སྐྱོན་བརྗོད་ག་རེ་བྱས་སོང་ལབ་ན། ད་འདི་བཏང་ང་ཏག་ཏག་བསྡད་མི་འདུག་ཟེར། དེ་ཙམ་མ་ཡིན་པ་ད་འདི་གི་སྐུ་ཚབ་དེ་ངོས་ནས་ཨ་ནི་ཡུ་རོབ་ཁྱོན་ཡོངས་ཁོ་རང་ག་ད་སྐུ་ཚབ་དེར་གལ་ཆེན་གྱི་ཡ་མ་རེད་ལབ་ནས་དེ་འདྲ་ག་ད་བས། ད་སྐྱོན་བརྗོད་འདྲ་བོ་བྱས། དེ་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཧྥ་རན་སི་འདྲ་བོ་ཆ་བཞག་པ་ནི་དེ་གི་གང་ལྟར་ཚོགས་པ་ན་འཛུལ་ཡས་མེད་ཟེར། དེ་འཛུལ་ཡས་ན་ད་གལ་སྲིད་དེའི་ཚོགས་པ་དེ་ངོས་ནས་ངའི་གནས་ཚུལ་གྱི་ད་ཅིག་གྷ་ཟ་དཀའ་ངལ་སེལ་འདི་དཀའ་ངལ་སེལ་སྟངས་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་སྟངས་ཅིག་ཡོད་རེད་བ། ད་དེ་ལ་གཞིགས་ཅིག་དཀའ་ངལ་སེལ་བ་ན་ནི་འཛུལ་ཡས་དེ་མ་གཏོགས་འཛུལ་ཡས་མིན་པའི་དེ་ཡང་ཕེ་གསལ་བསྒྲགས་འདྲ་བོ་ཅིག་བྱེད་དེ་བྱས་ཙང་། ད་དེ་ཡང་སྤྱིར་བཏང་ད་ལྟ་སྲིད་འཛིན་ཁྲོམ་གྱི་བཙུགས་རྒྱུ་དེ་ཚོགས་པ་འདི་ལ་ད་ཡུ་རོབ་ཀྱི་རྒྱལ་ཁབ་ཡིན་ནའང་རེད། ཡང་མ་ག་ད་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞེ་པོ་ཅིག་དེ་ལ་འཛུལ་ཡས་འདོད་པ་ཞེ་དྲག་བྱེད་མི་འདུག་བ། ད་ག་ད་ཁོང་ཚོ་གི་རྒྱུ་མཚན་འདྲ་མི་འདྲ་མང་པོ་སྤྲད་ཡི་འདུག་གང་ལྟར་ད་ཅིག་དེ་མཉམ་འབྲེལ་རྒྱལ་ཚོགས་ཅིག་ཏག་ཏག་དང་མཐུན་གྱི་མེད་པ་སོང་། ཡང་མ་ན་རྒྱལ་ཁབ་སོ་སོ་གི་རྩ་ཁྲིམས་དང་མཐུན་གྱི་མེད་ཐོག་ནས་འཛུལ་ཞུགས་བྱེད་མི་འདུག་བ། ད་སྤྱིར་བཏང་ད་རྒྱུ་མཚན་མང་པོ་རེད་ཡ། དེ་ནས་རྒྱུ་མཚན་ཡིན་ན་མིན་ན་ཅིག་ག་རེ་ཟེར། ད་དེ་ད་ལས་དེ་ད་ཞི་བདེ་གི་ཚོགས་པ་ནང་ལ་སྐུ་མགྲོན་ཅིག་སུ་སྐད་བཏང་རེད་ཟེར་ན་ར་ཤི་ཡས་སྐད་བཏང་རེད་བ། ར་ཤི་ཡའི་སྲིད་འཛིན་པུ་ཏིན་སྐད་བཏང་རེད་བ། འོ་དེ་འདྲ་སོང་ཙང་དེ་ལ་ཡུ་རོབ་བརྒྱུད་ནས་དགའ་གི་ཡོད་མ་རེད། ག་རེ་ཟེར་ན། དེ་ཞི་བདེ་གི་ཚོགས་པ་ཡིན་ལབ་ཀྱི་ཡིན་ལ་ནི། ཞི་བདེ་དཀྲུག་མཁན་གྱི་མི་ཞིག་དེ་ན་སྐད་བཏང་ན་དེ་ཏག་ཏག་དེ་བསྡད་མ་སོང་ང་། དཔེར་ན་དེའི་སྒང་ལ་སྲིད་འཛིན་ཁྲོམ་ལ་དྲི་བ་སླེབས་སྐབས་སུ་སྲིད་འཛིན་ཁྲོམ་ག་ལ་རེད་ཟེར་ན། ད་དེ་སྲིད་འཛིན་ཁྲོམ་དེ་མི་སྟོབས་ཆེ་བོ་དང་མི་དབང་ཆ་ཡོད་རྒྱུ་ལ་དགའ་བོ་ཡོད་ཟེར། འོ་དེ་འདྲ་སོང་ཙང་ནི་པུ་ཏིན་ཡང་ཐེ་གཏོགས་ཆགས་ཡོད་སོང་ཙང་དེ་སྐད་བཏང་ལབ་ཀྱི་རེད། འོ་དེ་འདྲ་སོང་ཙང་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་པུ་ཏིན་དེ་ན་སྐད་བཏང་དེ་ཏག་ཏག་ཞིག་གས་བསྡད་མི་འདུག་བ། ག་རེ་ཟེར་ན། འཛམ་གླིང་ནང་ལ་ཞི་བདེ་དཀྲུག་མཁན་ཡིན་ན་མིན་ན་ཅིག་ད་ཚང་མ་ད་མར་དེ་ན་ག་ད་ག་ལ་གང་ཚང་ཅིག་པུ་ཏིན་རེད་བ། འོ་དེ་འདྲ་སོང་ཙང་ནི་དེ་ཁོ་ཏག་ཏག་ཅིག་དེ་མེད་པ་སོང་ཙང་ནི་ད་ལྟ་ག་རེ་ཟེར་དེ་ཡུ་རོབ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞེ་པོ་ཞིག་དེ་ནང་ལ་མ་འཛུལ་བའི་དེ་འདྲ་གནས་སྟངས་ཅིག་རེད། དེ་བཞིན་ད་དེ་ནི་མཐའ་མ་ཙམ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ཁ་སང་ཕལ་ཆེར་ཚེས་19་ཉིན་ཚོ་ལ་ནི་སུའུ་ཏན་གྱི་ངོས་ནས་ཡང་ཅིག་གསལ་བསྒྲགས་ཅིག་ག་རེ་བྱས་ལབ། ད་དེ་ད་སུའུ་ཏན་ངོས་ནས་དེ་རེད། ད་ཅིག་ཨ་རི་གི་ཌོ་ལར་ཐེར་འབུམ་1.42་ཀྱི་དེ་རེད། ད་ཅིག་དམག་དང་མཚོན་ཆ་གི་དེ་རེད། ད་ཅིག་རོགས་སྐྱོར་ཅིག་ཨ་ནི་ཡུཀ་རེན་ལ་བྱས་ཡིན་པའི་ཡང་དེ་འདྲ་ག་ད་ཕེ་གསལ་བསྒྲགས་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་རོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་བཟོ་ན་ཚང་མས་ཅིག་གཟིགས་རོགས་བྱེད་རོགས།